ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བོད་རིགས་སྤུན་ཟླ་ཡོངས་ལ། བོད་རིགས་སྤུན་ཟླ་ཡོངས་བཅས་ལ་དྭགས་རྣམ་པ་བཅས། ཨ་ནི་འབྲུག་པ་རྣམ་པ། བོད་སྐད་ཤེས་མཁན་རྣམ་པ་ཚང་མ་ལ་མགོན་པོ་དཀོན་མཆོག་གི་བལ་ཡུལ་ནས་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས། སྐུ་གཟུགས་བཟང་པོ། ཨ་ནི་ཇུ་ལེ་ཡིན་རོ། ཨ་ནི་དེ་རིང་ལྷག་དཀར་ལ་བཅར་ཡོད། ཚང་མ་དེ་རིང་ཨ་ནི་ཚེས་བཟང་ཅིག་རང་མགོན་པོ་དཀོན་མཆོག་བཅར་གི་ཡོད་དེ་ཧ་གོ་དེ་རོ། མགོན་པོ་དཀོན་མཆོག་བཅར་ཡོད་ར། དེ་ཆམ་པ་རོ་ཅིག་ཡ་ཞིག་གང་ཞིག་ཐ་ལ་མང་དྲགས་ནས་ཡོད། ད་བལ་ཡུལ་ང་ཚོ་ལུང་པ་སྐྱོ་བོ་རོ། ཨ་ནི་ཡ་མ་འབག་པ་བཏང་དེ་མ་མ་གོ་ན་ཨ་ནི་ལབ་ས་ཆམ་པ་རྒྱག་གི་འདུག་ཡིན་ནའི་ག་རེ་བྱེད་ན་ག་གལ་ཡོད་མ་རེད། ད་ཆམ་པ་དེ་ཚོ་ད་དྲག་འགྲོ་ར། ཨོ་ཁེ། ད་ཡང་ཅི་འདྲ་མི་འདུག་བཤད་དགོས་ར། མགོན་པོ་དཀོན་མཆོག་དུས་ཚོད་ཅིག་དུས་ད་ལྷག་དཀར་ལ་བཅར་འོས་དུས་ཡང་ཅི་འདྲ་མི་འདུག་བཤད་ཀྱིན་ད་རོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཚང་མ་སྐུ་གཟུགས་བདེ་ཐང་ཡིན་གྱི་རེད་རོ། ཨ་ནི་དེང་སང་ག་ལ་ན་བལ་ཡུལ་ལ་མི་ཧང་སང་ཡ་མང་པོ་སླེབས་འདུག་ར། ད་མཆོད་རྟེན་འདུག་ལ། ཕྱི་རྒྱལ་ནས་ད་བོད་ནས་ད་ག་བ་ན་རྒྱ་ནག་ནས་ད་ག་ཁང་ནས་ག་རེ་ལ་ན། སུ་རེད། ག་རེ་བྱེད་ནི་རེད། ང་ཚོ་གཟིགས་དྲ་བལ་ཡུལ་མི་གཟིགས་དྲ་གལ་ཁོ་མ་རེད། ད་ལྟ་གོང་མ་རིན་པོ་ཆེ་ས་སྐྱ་གོང་མ་རིན་པོ་ཁྲི་ཆེན་གྱི་ལམ་འབྲས་དབང་དེ་ཡོད་དུས་ཙམ་པ་ལ་དངོས་གནས་སོམས་དང་དངུལ་བཏང་ནས་ད་ཚ་ཕྱི་རྒྱལ་བོད་ཚང་མ་སླེབས་ཀྱི་འདུག་ད་ར་བ། ད་ཡང་ངས་སྔས་མ་བཤད་པ་ར་ཞིག་རེད་ར་བ། ང་ཚོ་དེར་བསྡད་མཁན་དེ་ཚོ་ཡང་འགྲོ་ཐུབ་ཀྱི་མི་འདུག་བ། ཁ་ཤས་ད་ཡང་འདི་ལ་ཡ་ཡ་མར་སྙིང་རྗེ་ཁ་ཡ་མར་བསྡད་བསྡད་མཁན་དེ་ཚོ་སོ་སོ་མི་ཚེ་སྐྱེལ་དགོས་རེད། ཡང་ཟླ་བ་གཅིག་ཕྱེད་ཀ་ཡང་འདི་བསྡད་བསྡད་ན་སེ་ཚོང་རྒྱག་མཁན་སོ་སོ་ལས་ཀ་བྱེད་དགོས་རེད། ད་གང་ལ་སྤྲད་དགོས་རེད། ཁག་པོ་ཡོད་རེད་བ། ད་ཞུས་ཡིན། ད་ཡང་ཕྱི་ཐང་ཡང་འདི་ཡོང་གི་འདུག་བ། སོ་སོ་འགྲམ་བསྡད་དུས་ཡང་འགྲོ་ཁག་པོ་འགྲོ་བྱས། ཡང་ཐག་རིང་པོ་ནས་དངུལ་སྤྲད་འབུམ་འབུམ་སྤྲད་སླེབས་དགོས། ད་འདི་ད་ལ་ཡ་གལ་མ་ད་འདི་ཅི་འདྲ་མི་འདྲ་རེད། ཨོ་ཀེ་ལགས་སོ། བཀྲ་ཤིས་བདེ་ལེགས། མགོན་པོ་དཀོན་མཆོག་གི་བརྗོད་བྱ་གོ་བའི་དེ་རིང་ང་བརྗོད་བྱ་ཞེ་དྲག་ཞུ་མེད་རེད་བ། བརྗོད་བྱ་གསུམ་ཡོད་རེད་བ། ཡ་ད་སྣ་བུག་བདེ་བོ་མི་འདུག་ཡིན་ནའི་ཁྱེད་རང་ཚོ་སྐད་ཆ་གོ་ན་འགྲིག་གི་རེད་བ། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས་རེད་བ། ཨ་ནི་ད་ལྟ་སྐད་ཆ་དེ་བཤད་དུས་དང་པོ་དེ་སྐོར་ལ་ལབ་ས་སྡུག་ཅག་བཤད་ན་ཡག་པོ་མི་འདུག་རེད་བ། ཡ་ཨ་ནི་སྤྱི་ཚོགས་ནང་འདྲ་མ་འདྲ་འགྲོ་བསྡད་ཡོད་རེད་བ། དང་པོ་དེ་ལ་མགོན་པོ་དཀོན་མཆོག་གིས་འདི་ཞུ་གི་ཡིན་ད་རེད་བ། ཨ་ནི་དཀོན་མཆོག་ག་ལ་ན། ཁ་སང་ཉེ་ཆར་དང་ཅིག་ངས་ངོ་དེབ་ཅིག་ལྟ་ར་སྙིང་རྗེ་ཤོར་གཏོང་ཧང་སང་སོང་བ། འདི་ཡང་ང་ག་ལ་ན་ནམ་རྒྱུན་མང་པོ་ཡོད་རེད། ང་ཚོ་བསླབ་བྱ་མཁན་མང་པོ་དེ་འདྲ་ཡོད་ཨ། ཙག་གི་ཙིག་གི་མཁས་དབང་ཙག་གི་ཙིག་གི་དེ་འདྲ་ཡོད་ཨ། མཁས་དབང་ཙག་གི་ཙིག་གི་དེ་སྤུ་གུ་ལ་བོད་ཡིག་བསླབ་དགོས་རེད། འདི་བསླབ་དགོས་རེད། ཙག་གི་ཙིག་གི་བསླབ་དགོས་ལབ་མཁན་མང་པོ་ཡོད་རེད། རེད་བ། ཡ་ད་སྔས་མ་ནས་ད་ཅི་ད་ང་རང་ཚོ་རྒན་ལགས་རྣམ་པ་ཚང་མ་ལབ་ད་དངོས་གནས་བདེན་པ་ཅིག་རེད་བ། རྒྱལ་བ་རིན་པོ་ཆེ་གསུང་དགོས་རེད། ཡིན་ནའི་ཁ་སང་ངེད་ཀྱི་ངོ་དེབ་ནང་ཧོབ་ཏེ་ལྟ་དུས་དཔེ་སྙིང་རྗེ་མཐོང་སོང་། ག་ལ་ན། རྒྱ་མི་རེད་ཤག་ཁོ་རང་སྐད་བཤད་དུས་དང་པོ་རྒྱ་མི་སྐད་རུ་རྒྱག་གི་འདུག་ཨ། མང་ཆེ་ཕལ་ཆེར་གཟིགས་ཡོད་ཀྱི་རེད་བ། ངོ་དེབ་ནང་རྒྱ་མི་སྐད་རུ་རྒྱག་རྗེས་ལ་ཁོ་བོད་ཡིག་རྒྱག་གི་འདུག་ཧང་སང་ཡང་བོད་སྐད་དེ་ད་ཚ་ལ་པ་ཚ་ལ་ཅིག་རྒྱག་གི་འདུག་ཨ། ད་ཁོ་རང་སྙིང་རྗེ་ཅིག་པ་ལ་བོད་པ་ཡིན་ན་ཅིག་ཡིན་གྱི་རེད་བ། ད་ག་རེ་ཡིན་ན་ཧ་མ་སོང་བ། ཡིན་ནའི་ཁོ་རང་སེམས་ཤུགས་བྱས་ནས་ལབ་གི་འདུག་ཨ། ཁོ་རང་བོད་སྐད་ཡག་པོ་མེད་ནའི་ལབ་གི་འདུག་ཨ། དངོས་གནས་བོད་རིགས་སྤུན་ཟླ་པ་ལ་ཨམ་ལ་ལབ་གི་འདུག་ཨ། ལབ་སྟངས་ཁྱད་མཚར་རྒྱ་མི་སི་ཊལ་འདྲ་བོ་ཅིག་ལབ་ནས་ཡིན་ནའི་སྙིང་རྗེ་ལབ་གི་འདུག་ཨ། དོན་དག་ད་ང་རང་ཚོ་ལ་ཨིན་ཕོར་མེ་ཤིན་སྤྲད་ཡས་ཅིག་ཡོད་ར། འདི་སྤྲད་ཀྱི་འདུག་ཨ། ཡག་པོ་ཅིག་ཡོད་ཨ། ད་ང་ཚོ་ལ་བོད་པ་རྣམ་པ་ལབ་ཡས་ཅིག་ཡོད་ར། ཁོ་རང་ལབ་བོད་སྐད་ཡག་པོ་མ་རྒྱག་ནའི་ཡིན་ནའི་ལབ། ང་ཚོ་ལ་སྤྲད་དགོས་ཡ་དེ་ཧ་གོ་ལབ་ཡ་དེ་ཁོས་ཏག་ཏག་ལབ་སོང་། ག་ལབ་ཀྱི་འདུག་ཁོ་རང་གིས་ག་རེ་སྙིང་རྗེ་ལབ་ཀྱི་འདུག་ཨ། བོད་པའི་སྤུན་ཟླ་ཚོ་སོ་སོ་པ་ལ་ཨམ་ལ་ཨ་ནི་ཁྱོད་རང་ཚོ་ག་བ་བསྡད་ཡོད་ནའི་ཕྱི་རྒྱལ་བསྡད་ཡོད་ནའི་འཛམ་གླིང་ཕྱི་ལོགས་བསྡད་ཡོད་ནའི་ཇུ་པི་ཊར་ལ་བསྡད་ཡོད་ནའི་ག་བ་ད་ཟླ་བ་སྒང་ལ་མུན་སྒང་ལ་བསྡད་ཡོད་ནའི་ཡིན་ནའི་སོ་སོ་གི་ཕ་ཡུལ་སྐད་ཅིག་ཡོད་ར། སྐད་དེ་ནམ་ཡང་བརྗེད་མི་འདུག་དཔེ་ཡག་པོ་རེད་ལབ་ནས་ལབ་ཀྱི་འདུག་དཔེ་སྙིང་རྗེ་ར། དེ་འདྲ་དམིགས་བསལ་གྱི་ཁོ་རང་གི་ག་རེ་ལབ་དགོས་ན་ད་ངས་ཀྱི་དམིགས་བསལ་ང་རང་གི་ཅིག་ཡིན་ད་ཡང་། ཁོ་རང་ལབ་ན་གཅིག་པ་གཅིག་ཕྱི་རྒྱལ་རྣམ་པ་དེང་སང་མི་དེ་ཚོ་ད་སྤུ་གུ་ཚོ་ཁྲིད་སླེབས་ཀྱི་འདུག་ད་ང་ཚོ་བོད་པ་དེ་ཚོ་ཕྱི་རྒྱལ་འགྱུར་རུ་འགྱུར་རུ་བྱེད་ཀྱི་འདུག་ཁྲིས་མཱས་དང་ཧོ་ལོ་ཝིན་དང་ཨ་ནི་རང་ལོ་གསར་ལ་ཡང་ཁག་པོ་རེད། ད་རྫུན་མ་བཤད་ད་ད་དེང་སང་ཕྱི་རྒྱལ་དཔེ་ཡག་པོ་ཆགས་བསྡད་ཡོད་རེད། ཡིན་ནའི་དེང་སང་ཡང་ངས་མཐོང་གི་འདུག་ད་ར་ཡང་མང་པོ་མཐོང་སོང་བ་ཡ། བོད་པ་དེ་ཚོ་སྤུ་གུ་ཚོ་ཁྲིད་སླེབས་དུས་བོད་སྐད་སྐད་མ་ཤེས་མགྱོགས་འགྲོ། ཨ་ནི་ཅིག་ཡོད་ཨིན་ཇི་སྐད་རྒྱབ་ཅིག་ཅིག་ད་ཅིག་ཨིན་ཇི་ཁ་ད་ཡོད་མ་རེད་དེ། ཡིན་ནའི་ཁ་ཡོད་མ་ལབ་དེ་ཕ་མའི་ལས་འགན་རེད་བ། ཕ་མ་ད་ཕར་འགྲོ་དུས་མ་སོང་བོད་སྐད་གཙང་མ་གཙང་མ་ཤེས་ཀྱི་ཡོད་རེད། ཕ་མ་རྣམ་པ་གིས་དངོས་གནས་ད་ཕྱི་རྒྱལ་ག་བ་བསྡད་ཡིན་ནའི་སོ་སོ་གི་རང་སྐད་སོ་སོ་གི་ལུང་པའི་སྐད་དང་ཕ་ཡུལ་སྐད་སོ་སོ་ཅིག་ཡོད་རེད་བ། འདི་སྤུ་གུ་ལ་བསླབ་པའི་གང་ཟག་ད་གལ་ཆེན་པོ་དངོས་གནས་རེད། ད་ངས་ནས་བི་ཌིའོ་བཟོས་ཚར་ཡིན་རེད་བ། ད་ལྟ་ངས་ང་རང་ཞུ་རེ་རེ་བ་ཅིག་ཡིན་རེད་བ། ཕྱི་རྒྱལ་རྣམ་པ་ཅིག་ངས་སྤུ་གུ་ལ་ཡིན་གཅིག་མིན་གཅིག་བོད་སྐད་དང་སོ་སོ་གི་འདི་བསླབ་པའི་གལ་ཆེན་པོ་རེད། ད་ང་ཚོས་དེ་འདྲ་ང་རང་ཚོ་ཇེ་ནེ་རེ་ཤན་གི་ད་ལྟ་ང་ཚོ་གི་འདུག་མ་བསླབ་ཁྱོད་རང་ཚོ་གི་འདུག་བཞག་ན་ང་ཚོ་རྗེས་ལ་ཤི་འགྲོ་ར། ད་ཁྱོད་རང་ཚོ་གི་པ་ལ་ང་ཚོ་ལོ་ཚད་འདྲ་བོ་ཅིག་ཤི་འགྲོ། རྗེས་ལ་སྤུ་གུ་དེ་ལ་སུས་བསླབ་དགོས། སྤུ་གུ་དེ་ཨིན་ཇི་སྐད་རྒྱག་ང་ཚོ་བོད་སྐད་བརླག་འགྲོ་བ་དེ་ཡང་བདེན་པ་ཅིག་རེད་བ། ཡང་དེ་དངོས་གནས་ད་ངས་གི་མགོན་པོ་དཀོན་མཆོག་ང་རང་གི་སེམས་པ་གཏིང་ནས་ཡང་རེ་བ་འདྲ་ཅིག་ཕྱི་རྒྱལ་དང་ད་ག་བ་བསྡད་ཡོད་ནས་སོ་སོ་སྤུ་གུ་ལ་བོད་སྐད་བསླབ་པའི་དང་རིག་གཞུང་བསླབ་པའི་དེ་འདི་དཔེ་ཡག་པོ་མཐོང་གི་འདུག་རེད་བ། ལགས་སོ། འདི་གཅིག་བྱས་རོགས། ཨ་ནི་ང་ཞོར་དེ་གཅིག་ཡང་དྲན་བ་ཞོར་དེ་ཞིག་ཡིན་ད་རོགས། ཡ་ཨ་ནི་སང་ཉིན་འདི་རེད་འདུག་ད། ཨ་ནི་ངས་བོད་རིགས་སྤུན་ཟླ་ཡོངས་ལ་ལབ་པ་ལ་ག་རེ་ད་ག་རེ་ལབ་ཉེ་འགྲོ་ཟེར་ན། སང་ཉིན་ཚེས་པ་15་རེད་འདུག་རོགས། ཚེས་པ་15་ཡིན་དུས་ཙམ་པ་ལ་མགོན་པོ་དཀོན་མཆོག་ག་ལ་ང་རང་ཚོ་ད་ག་ལ་ན་སྔས་མ་ང་རང་ཚོ་ཨེ་ཙི་ཡོད་མ་ད་སོ་སོ་ཆེ་ཆེ་འགྲོ་འདུག་སོ་སོ་གི་འདི་སོ་སོ་ང་རང་ཚོ་ཨེན་སེ་སི་ཊར་གི་བཟོས་བཞག་པ་ཚེས་པ་15་ད་ག་རེ་ན་ཚེས་པ་15་ལ་ག་རེ་བྱེད་དགོས་མ་འོ་འདི་ང་རང་ཚོ་གི་ཤེས་དགོས། ད་ང་རང་ཚོ་ཤེས་ད་ལྟ་བྱེད་དགོས་རེད། ང་རང་ཚོ་གི་འདི་ད་ཕྱི་རྒྱལ་དུ་བསྡད་ད་ད་ལྟ་སྐད་ནང་བཞིན་གཅིག་པ་ཅན་ཡ་མེད་འགྲོ་བཏང་ཚེས་པ་15་དང་གལ་ཡ་མེད་འགྲོ་བཏང་གལ་མི་སྐྱོ་སྤུ་གུ་མ་ལབ་ན་སྤུ་གུ་ཧ་གོ་མ་རེད་བ། ང་ཚོ་ཤི་ས་ནས་རྗེས་ལ་སུས་ལབ་རེད། འོ་འདི་ད་ང་ཚོ་ཕ་མ་ལབ་ན་ང་ཚོ་ཤེས་དགོས་རེད་བ། འདི་གི་ངེད་ཀྱི་རེ་བ་ཅིག་ཡིན། སང་ཉིན་ཚེས་པ་15་ལ་ཆ་བོད་རིགས་སྤུན་ཟླ་ཡོངས་ལ་རེད་བ། ཞེའུ་ཞེའུ་སྐོར་ར་འགྲོ་མ་གཏོགས་གལ་མ་ཆེ་སྙིང་རྗེ། ད་ཕྱི་རྒྱལ་ཁག་ལ་སྐོར་ར་འགྲོ་ཡ་དགོན་པ་འདི་འདྲ་ཡོད་མ་རེད། དེ་ལས་ནི་དོ་བ་ལ་དེ་ངས་ཁ་ཆེ་ཡ་ལས་ཀ་བི་ཛི་དངུལ་ཟ་ཡ་ལ་བི་ཛི་ཡོད་ཀྱི་རེད་བ། ཡིན་ནི་ཏིག་ཙ་ཅིག་བྱས་ཡོད་རེད་བ། ད་སང་ཉིན་ཤ་ཟ་ཡ། ཤ་དེ་སྤང་ཡ་བྱེད་རེད་བ། ཉི་མ་གཅིག་སྐད་ཆ་རེད་བ། ཤ་དེ་སྤང་ཡ་རོགས་བྱེད། ཨ་ནི་སོ་སོ་གི་ད་དགོན་པ་སྐོར་ར་ད་ཆོས་དང་བྱེད་དུས་ན་ཡག་པོ་དཔེ་རེད་བ། ང་རང་ཚོ་ཚེས་པ་15་རྩ་ཆེན་པོ་བརྩི་དགོས་རེད་བ། འདི་བྱས་ནས་མགོན་པོ་མཆོག་གིས་ཡང་རེ་སྐུལ་འདྲ་བྱས་རེད་བ། སང་ཉིན་ཚེས་པ་15་རེད་ཤག་རེད་བ། ཚང་ཁ་ཤས་ཡང་ལས་ཀ་མང་དྲགས་ཧ་མ་གོ་འགྲོ་བྱས། སང་ཉིན་ཚེས་པ་15་རེད་འདུག་ཨ་ནི་སང་ཉིན་ག་རེ་བྱས་ན་སོ་སོའི་དགེ་བ་ག་རེ་བསགས་ན་རེད་བ། ཚེས་པ་15་ལ་ང་ཚོ་ཡག་བརྩི་གི་ཡོད་རེད་བ། ལགས་སོ། ད་ཡག་ད་རྫོགས་སོང་བ། ད་ཡག་རྐྱང་རྐྱང་མི་འདུག་ད་མགོན་པོ་མཆོག་གཅིག་ཞུ་གི་ཡིན་རེད་བ། ད་འདི་དཔེ་ང་ཏིག་སྣང་བ་ཆེ་མ་ཟེར་ཡ། ད་འདི་དངོས་གནས་སྐད་ཆ་ཡག་ག་གས་མ་རེད་ད། ད་འདི་ག་ལ་ན་ངེད་ཀྱི་ད་ཡུ་ཊུབ་ལྟ་དེ་ཡིན་པ། ཡུ་ཊུབ་ལྟ་དེ་མ་ངེད་ཀྱི་ད་ང་ཏིག་དམིགས་བསལ་དེ་ང་གོ་ཡ་དེ་འདི་ནས་གོ་སོང་བ། ང་དཔེ་ཐུགས་རྗེ་ཆེ་ཡིན། ཅོ་ཅོ་དེ་སྙིང་རྗེ། ད་ཡག་པོ་ཤེས་ཀྱི་འདུག་ར། ཅོ་ཅོ་ཅིག་གི་ཡུ་ཊུབ་ཀྱི་མིང་ག་རེ་བྱ། ཧོབ་ཕ་ལོཊ་ལ་བྱ། ཧོབ་ཕ་ལོཊ་ཟེར་བ་ཞིག་རེད་ཤག་ར་བ་ཡ། ཅོ་ཅོ་དེ་ཡག་པོ་ཞེ་པོ་ཤེས་ཀྱི་འདུག་ང་གི་ཁོ་རང་གི་གང་ཚ་ལྟ་ཡི་ར། ང་ཡི་རླུང་འགྲོ་ཟ་ཟེར་བ་ད་ལབ་དགོས་ར། ང་དཔེ་རླུང་ཟ་ད་ངས་འདི་ཡིན་ད། འདི་ཡག་པོ་གསན་རོགས་བྱ། བོད་རིགས་སྤུན་ཟླ་ཡོངས་ལ་གལ་ཆེན་པོ་དཔེ་རེད་ད་འདི། ད་ཆ་མ་རྒྱབ་ནས་དགོངས་དག་དགོངས་མ་ཚོམ་ཞིག་ག་ལ་ན་ད་ཚང་ཡུ་ཊུབ་པར་ཅིག་འདུག་ས། ཅོ་ཅོ་དེ་གི་ལག་ཅོ་ཅོ་དེ་སྟོན་གི་འདུག་ང་ལྟ་ཡིན་རོ། ད་ཤེས་ན་ཚོགས་འདི་ན་ག་ན་ད་རྒྱ་གར་ལ་བསྡད་ཀྱི་ཡོད་ན་གང་དེ་སྐུ་ཞབས་ཅིག་འདུག་ར། སྐུ་ཞབས་ངག་དབང་བློ་བཟང་ཡིན་མིན་དངོས་གནས་དེ་ཡིན་ན་ཧ་མ་ཟེར་བ། ཁོ་རང་གི་ག་རེ་བྱེད་འདུག་ལབ་ན་ཁོ་རང་གི་ཡུ་ཊུབ་ཅེ་ནལ་ཅིག་བཟོས་འདུག་བ། ཁོ་གི་ཡུ་ཊུབ་དེ་ག་རེ་བྱེད་ཀྱི་འདུག་ལབ་ན་ཡོད། ད་དངོས་བྱས་ན་ང་ཚོ་གི་རྒན་ད་སྐུ་ཞབས་རྣམ་པ་ལ་ཞིག་ད་ང་གུས་ཞབས་བྱེད་ཡ་ད་གྲྭ་ཆས་གོན་ན་བཟའ་དམར་པོ་གོན་ད་གུས་ཞབས་བྱེད་ད་ང་ཉོབ་པོ་འདུག་ཡ། དེ་ལས་ཀ་ཡ་འདྲ་བྱེད་སྟངས་དང་ན་སྐུ་ཞབས་ལ་ཡ་ཉོབ་པོ་འདུག་ད་བླ་མ་སྨྱོན་པ་ལ་རུ་ལ་རུ་ཤོར་ཤོར་ཅིག་འདུག་དངོས་ལ་ཡ་རེད། ད་ལས་ཀ་སྨྱོན་པ་ལས་ཀ་བྱེད་ན་བླ་མ་སྨྱོན་པ་ལ་རུ་བ། སྐུ་ཞབས་ཡིན་ད། འདི་ག་རེ་བྱེད་ཤེས་ལབ་ན་ཁོ་རང་གི་ཡུ་ཊུབ་དེ་ན་ག་རེ་བྱེད་ཀྱི་འདུག་ལབ་ན། ང་ཚོ་གི་ད་ལྟ་བར་དུ་སྐད་རྒྱབ་བསྡད་ཡ་ཅིག་ཡོད་རེད་བ། སྡིག་པ་རག་ཙག་ད་སྡིག་པ་རག་ཙག་བྱས་བདེ་ཆེན་ཤག་ལབ་ཡ་བྱས། ཨ་ནི་ཁ་སང་དེ་གཞན་པ་ཅིག་ཉེ་ཆར་ཅིག་ཐོན་སོང་། ཨོ་སི་ཀྲི་ཡ་ནས། ཨོ་སི་ཀྲི་ཡ་རེད། ཨོ་སི་ཀྲི་ཡ་རེད། ཨོ་སི་ཀྲི་ཡ་ནས་དེ་དགེ་བཟང་རེད་ག་རེ་ཡིན་ན་ད་ག་རེ་ཡིན་ཅིག་ཐོན་སོང་བ། ད་ཁོ་ཚོ་གི་བཤད་རྒྱུ་ཚང་མ་ཁོ་རང་ཡུ་ཊུབ་ནང་བླུགས་བསྡད་ཀྱི་ཡོད་རེད་ད། ད་དེ་ལབ་དུས་ག་ལབ་དགོས་རེད་ད། ད་རྡོག་རྡོག་དེ་སྐུ་ཞབས་དེ་ག་ལ་ཚང་མ་ཁོ་ཚོ་སབ་པོར་ཡིན་ཙང་ཁོ་ཚོ་ལ་དགའ་ཐག་ཆོད་ནས་བླུག་གི་ཡོད་རེད་ད། ཡི་གེ་བླུག་གི་ཡོད་རེད་ད་ཡུ་ཊུབ་ནང་ལ། ཀུ་ཅོ་རེད་ད། ད་ངས་ཅོ་ཅོ་དེ་གི་ལབ་ང་ཤི་ན་འོ་ས་དངོས་གནས་ཡིན་ད། ཅོ་ཅོ་དེ་གི་རེ་བ་རྒྱག་ད་ངའི་གི་བོད་རིགས་སྤུན་ཟླ་ཡོངས་ལ་རེ་བ་ཡིན་ད། དངོས་གནས་གསུམ་ད་དེ་ཡུ་ཊུབ་ཅིག་འདུག་ད་རོ་ཡ། ཚང་མ་ད་མཐོང་ཡོད་ན་ཨ་མ་ས་ངས་སྤྱི་བཏང་འདི་ན་སབ་སི་ཀ་རབ་ཅིག་ལྟ་ཡི་རོ། སབ་སྤྱི་བཏང་ཨོ་ཁེ་ངས་ཅིག་སྟོན་དགོས་ར། ད་སྐུ་ཞབས་ཀྱི་ཁོ་རང་གི་ཞལ་རས་ཅིག་སྟོན་ཅིག་རོ། ད་ཞལ་རས་ལ་ཡ་ཡོད་མ་ད་གཏོང་ཉེ་པོ་གཏོང་ཉེ་པོ་དེ་ཡོད་དོ་དེ། གཟིགས་དང་རོ། ངག་དབང་བློ་བཟང་ལབ་ནས་འདུག་བ། ཅེ་ནལ་མིང་NLFE་འདྲ་ཞིག་ག་རེ་ཡིན་ན་ཧ་མ་སོང་རོ། སབ་སི་ཀ་རབ་ག་ཚོད་ལབ་ན་3067་འདྲ་ཞིག་ཞེ་པོ་མི་འདུག་རོ། ད་འདི་འདི་ཚོ་ཡི་སབ་སི་ཀ་རབ་སུ་རེད། ཁོ་རང་ཚོ་གི་དགའ་སྐྱོ་དེ་ཡོད། ཁོ་རང་ཚོ་མི་དེ་འདྲ་ཡིན་ད་3000་ཁ་ཤས་ཅིག་ཁོ་ལ་སབ་སི་ཀ་རབ་བྱེད་མཁན་དེ་ཡིན་གྱི་རོ་ཡ། གཞན་པ་ད་མི་ལྐུགས་པ་མ་ར། ང་རང་ཚོ་རྒྱལ་བ་རིན་པོ་ཆེ་བརྩི་མཁན་ལ་ད་ཁོ་སབ་སི་ཀ་རབ་སུ་བྱེད་རུ་སྐད་ཆ་ཡག་ག་ཡོད་མ་རེད། ཚང་མ་ད་ལྟ་བ་བོད་པ་ལ་གནོད་སྐྱོ་ཚང་མ་ཁོ་ཡུ་ཊུབ་ནང་བླུགས་ཤག་རོ་སོ། དེ་བྱས་ང་སྣང་བ་ཆེ་མ་སོང་ར། དངོས་གནས་དེ་ལྟར་ཧ་གོ་ཨོ་ལེ་ཏྲི་མི་ཚང་ཅི་ཅོ་དེ་ལབ་ས་རེད་ར། ད་ངས་ཀྱི་གུ་པོ་དཀོན་མཆོག་གི་ང་རང་ངོས་ནས་ཡ་ཨ་ནི་གུ་པོ་དཀོན་མཆོག་ལ་གུ་པོ་དཀོན་མཆོག་གི་རེ་བ་རོ་ཅིག་ཡིན་ད་ར། ད་ཁོ་རང་ཚོ་གཟིགས་མཁན་རྣམ་པ་གང་མ་སོང་ར། སབ་སི་ཀ་རབ་ད་མ་གནང་བྱེད་ལབ་མ་དགོས་བྱེད་ར། དངོས་གནས་ང་ཚོ་རྒྱལ་བ་རིན་པོ་ཆེ་བརྩི་མཁན་ལ་ཁོ་སབ་སི་ཀ་རབ་བྱེད་མ་ར། ཁོ་ལ་བྱེད་མཁན་ད་ཚ་གི་ཚ་སྨྱོན་པ་དེ་ཚོ་རེད། ད་ཁོ་རང་ཚོ་རིགས་རྒྱུད་དེ་ཚོ་གི་བྱེད་རེད་མ་འདུག་ར། ཞེ་པོ་ད་མི་འདུག་ཨ། ཡིན་ནའི་གུ་པོ་དཀོན་མཆོག་གི་ད་ང་རང་གི་བསམ་ཚུལ་བྱས་ནས་ཡུ་ཊུབ་པར་ཆུང་ཆུང་བྱེད་དུས་ཙམ་པ་ངས་ཀྱི་ཁྱེད་རང་ཚོ་ཡུ་ཊུབ་པར་ཆེན་པོ་ཆེན་པོ་ད་བོད་པའི་ནང་ཡུ་ཊུབ་དཔེ་མང་པོ་ཡོད་ར། ཡུ་ཊུབ་པར་མང་པོ་དཔེ་ངས་ཡུ་ཊུབ་པར་ཚང་མ་ལ་ད་ང་ཚོ་གི་ད་ང་ཚོ་ཡུ་ཊུབ་ཅིག་བཟོས་དུས་ཙམ་པ་ཡུ་ནི་ཊི་ཅིག་བྱེད་དགོས་འདུག་རྡོག་རྩ་གཅིག་སྒྲིལ་ཅིག་བྱེད་དགོས་འདུག་ར་བ། ང་ཚོ་གི་རྡོག་རྩ་གཅིག་སྒྲིལ་མིན་ད་ང་ཚོ་སྡིག་པ་རག་ཙག་ད་ཁོང་ཚོ་ལ་ཨེ་འདྲ་འཇུས་ས་ད་གལ་མི་འདུག་ར་བ། ད་ཁོང་ཚོ་བོད་གཞུང་ད་ཁོང་ཚོ་ད་ལག་པ་པ་ཝར་ཆེ་ཡོད་དུས་བྱེད་མཁན་ད་ང་ཚོ་གི་ག་རེ་སོ་སོ་ལབ་པས་རེད། ཨེགས་པི་རེ་སི་བྱས་རེད། སྡུག་ཅག་སྡུག་ལ་འདི་ཚང་མ་བྱེད་ཚར་རེད་ར་བ། གང་དེ་ད་ཡིན་ནའི་ང་ཚོ་ལས་ཀ་ག་རེ་འདུག་ལབ་ན་ང་ཚོ་ལ་ད་པ་ཝར་དུ་ག་རེ་ཡོད་ལབ་ན་ངས་ཡུ་ཊུབ་པར་དམིགས་བསལ་གྱི་ཡུ་ཊུབ་པར་ཆེན་པོ་ཡོད་མཁན་རྣམ་པ་ཚོ་ལ་ངས་ཞུ་གི་ཡིན་ད་ར་བ། ག་ལབ་ན་ང་ཚོ་ཡུ་ཊུབ་པར་ཡོད་ནི་ཚང་མ་ཡུ་ཊུབ་པར་ཚང་མ་མཁྱེན་མཁྱེན་པ་ཡིན་གྱི་རེད། ང་ཚོ་གི་ག་རེ་བྱེད་ཡ་ལབ་ན། རྒན་འདི་གི་ཡུ་ཊུབ་ཀྱི་མིང་འདི་འདི་རེད་ཤག NLFE@ངག་དབང་བློ་བཟང་1863་རེད་འདུག་བ། 63། ད་འདི་ངས་བ་ཅི་ད་ངེད་ཀྱི་ད་ལྟ་ཊའི་ཊལ་ནང་བྲིས་ཡག་འོ་ད། ཨ་ནི་ངེད་ཀྱི་རེ་བ་ག་རེ་ཡིན་ལབ་ན་ཡུ་ཊུབ་པར་ཚང་མ་ཆེན་པོ་ཚང་མ་ལ་ག་རེ་ཡིན་ན་ང་ཚོས་ག་རེ་བྱེད་འདུག་ལབ་ན། དེང་སང་ཡུ་ཊུབ་ན་ཡུ་ཊུབ་བཟོ་མཁན་རྣམ་པ་ཧ་གོ་ཡུ་ཊུབ་ལ་ང་ཚོ་སི་ཊ་རའིག་བྱེད་ད་སི་ཊ་རའིག་བྱེད། ཕ་ཆོས་དེ་ལ་སྣང་བ་མ་འགྲོ་མི་སྤྱི་ཚོགས་ལ་སྤྱི་ཚོགས་གནོད་ཡས་དང་འདྲ་མ་འདྲ་བྱེད་ཡས་ལ་ཡིན་ན་ཡང་ང་ཚོ་གི་སི་ཊ་རའིག་གནང་ཡས་ཡོད་རེད་ད། ཨ་ནི་ཁོ་ལ་སི་ཊ་རའིག་གསུམ་བྱས་ན་ཡུ་ཊུབ་སྐོར་བེན་ཆགས་ཀྱི་རེད། ཌི་མོ་ནི་ཊའི་ཛི་ཆགས་ཀྱི་རེད་བ། ཌི་མོ་ནི་ཊའི་ཛི་ཆགས་ཀྱི་རེད་བ། ད་མོ་ནི་ཊའི་ཛི་ཆགས་ནང་བཞིན་ཌི་མོ་ནི་ཊའི་ཛི་ཆགས་ཡས་རེད་བ། དེ་བྱས་ནས་ངེད་ཀྱི་བོད་རིགས་སྤུན་ཟླ་ཡུ་ཊུབ་པར་མང་ཆེ་དངོས་གནས་སུ་ང་ཚོ་གི་ཡིན་གཅིག་མིན་གཅིག་ད་སི་ཊ་རའིག་ཅིག་ཁོ་ལ་བྱེད་བཅུག་ན་ཡག་པོ་འདུག་བསམ་གྱི་འདུག་ད་དེ་འདྲའི་འགྲོ་ཡར་ལངས་ཙང་ན་རྙོག་པ་མང་མང་ཆགས་ཀྱི་རེད་བ། ཁོ་ཡུ་ཊུབ་སྐོར་མེད་པ་ཆགས་ན་ཁོ་བྱེད་ཡས་མེད་རེད་བ། ཌི་མོ་ནི་ཊའི་ཛི་ཆགས་འགྲོ་གི་རེད་བ། འདིར་ངེད་ཀྱི་རེ་བ་ཅི་ཡིན། ཡུ་ཊུབ་པར་ཚང་མ་ང་ཚོ་གི་སི་ཊ་རའིག་བྱེད་དགོས་འདུག་ད་ར་བ། འདི་འདྲའི་སྨྱོན་པ་འདི་ཚོ་དོན་དུས་ཙམ་པ་ང་ཚོ་རྒྱལ་བ་རིན་པོ་ཆེ་ཡོད་ནས་མེད་ནས་རྒྱལ་བ་རིན་པོ་ཆེ་ག་ལ་འདྲའི་ལབ། ད་ལབ་ངེས་ཙམ་ཁོ་རང་ལབ་མ་ཐུབ། ཁོ་ཚོ་གི་འདི་བཞག་ད་ཁོ་སཔ་པོ་ཊར་རེད། ཁོ་རྒན་གྱི་འདུག་ཟེར་རེད། 3000་ཁ་ཤས་འདུག་ཨ། ཁོ་ས་སུ་ག་འདི་ཚོ་མི་འདི་འདྲ་ཡོད་ད། མང་པོ་ཡོད་ད། ད་འདོད་ཁོང་ཁ་ཤས་དོན་གོ་བ་མ་རེད་མ། ད་ལྟ་སྐུ་ཞབས་འདི་དོན་ནི་འདྲ་རེད། ད་ངེད་ཀྱི་རེ་བ་ད་རང་རེ་ཡིན་རེད་བ། ཁོ་བུ་དཀོན་མཆོག་གི་དངོས་གནས་ད་ཡུ་ཊུབ་པར་བོད་རིགས་ད་བོད་རིགས་ཡུ་ཊུབ་པར་ད་སྐད་གྲགས་ཚ་བ་མང་པོ་འདུག་རེད་བ། ང་ཚོ་གི་སི་ཊ་རའིག་གནང་ཡས་འདི་གལ་ཆེན་པོ་རེད་ཤག་རེད་བ། སི་ཊ་རའིག་བྱུང་ན་ནི་ཡུ་ཊུབ་པར་འདི་བྱེད་ཐུབ་མ་འདི་མོ་ནི་ད་ཆགས་ཡ་རེད་བ། ལགས་སོ། ཨ་ནི་ཁོ་བུ་དཀོན་མཆོག་འདུག་བྱས། དེ་ནས་ད་ཁོ་བུ་དཀོན་མཆོག་གིས་ད་དེ་རིང་མང་པོ་མང་པོ་ང་ལ་དེ་ནས་གལ་མི་འདུག་དེ་ལས་ཡོད་བ། ད་ང་ད་འདི་གསུམ་པ་དེ་ད་གསུམ་པ་དེ་ག་རེ་ལབ་གི་ལབ་ན། ད་ད་ལྟ་ངེད་ཀྱིས་ཅིག་མཐོང་སོང་ར་བ། ད་ལྟ་བུ་ཡ་རབས་ཀྱི་དངོས་གནས་ཁ་སང་རོགས་པ་རུ་བྱེད་དེ་འདུག་འབུམ་5་གི་ཊར་གེ་ཊི་རུ་བྱེད། ད་ལྟ་འབུམ་2་ཕྱེད་ཀ་རག་ཡོད་ཟེར་ར། དཔེ་དགའ་པོ་བྱུང་སོང་ར་བ། ང་དེ་རིང་བི་ཌི་ཡོ་བཏང་ཡོད་ར་བ། སྤུ་གུ་ཁ་ར་སྤུ་གུ་དེ་མིང་ང་བསྟན་འཛིན་ཚེ་འཕེལ་རེད་བ་ཞིག་རེད་འདུག་ཁོ་རང་ལ་མོ་ཊ་དེ་ད་ངེད་ལ་ཡ་ཁར་དེ་རྒྱུ་དེ་ད་གཞི་ནས་མ་རག་འདུག་བ། བི་ཌི་ཡོ་དེ་ཚོ་མཐོང་སོང་། ཁོ་རང་དགའ་པོ་ཞེ་པོ་ཅིག་འདུག་ར་བ། ངུ་རྒྱུ་དེ་ནས་མཐོང་སོང་ར་བ། དངོས་གནས་དཔེ་ཡག་པོ་རེད། ད་དངོས་གནས་རེད་འདྲ་དངུལ་དེ་དངོས་གནས་ཡོད་ས་ཅིག་ལེན་ན་ད་དཔེ་ཡག་པོ་རེད་རེད་བ། ཨ་ནི་ངས་ཀྱི་ཁ་ཚིག་འདི་ངས་འདུག་ལ་ཡོད་ན་དགོངས་མ་ཚོམ་ཅིག་ག་ལ་ན་ཁ་ཤས་ཨེ་འདྲ་ཡོང་གི་མི་འདུག་ར། ཨ་ནི་དེང་སང་སློང་དེ་ཡོད་ན་ཡག་པོ་མི་འདུག་ཡ། ད་ད་ལྟ་དེ་ཚེ་འཕེལ་དངོས་གནས་མོ་ཊ་ད་མོ་ཊ་ར་ཚང་མ་ཅིག་ཁོ་ར་དགའ་བོ་འདྲ་བྱུང་། ཨ་ནི་ངུ་འདྲ་བྱེད་ཅིག་ཅིག་བྱེད་འདུག་ར། ངས་ཀྱི་དམིགས་བསལ་གྱི་ཁ་ལ་ན་ད་དེའི་ལས་ཀ་དེ་ཚང་མ་འགོ་ཚུགས་མཁན་དེ་བུ་ཡ་རབས་རེད་ར། བུ་ཡ་རབས་ད་ཁྱོད་རང་གི་ཊིམ་ཡོད་རྒྱུ་རེད་དེ། མང་པོ་ཡ་མ་ཅིག་ཞལ་འདེབས་གནང་མཁན་དང་ཚང་མ་ལ་སྐུ་ཕུང་མཆོག་གི་བལ་ཡུལ་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན་ར། ཨ་ནི་འདྲ་བྱེད་རོགས། ད་མང་པོ་མང་པོ་ཞུས་བསྡད་མི་འདུག་ད། ཨ་ནི་ངས་ཁོ་པོ་མཆོག་གི་ད་མཐའ་མ་བྱེད་རོགས། ད་དེ་འཇོག་འགྲོ་འཇོག་ལ་འོ་རེད་ད། འཇོག་མ་ད་བསམ་ཚུལ་རེད་ད་ར་ཡ། ད་དེང་སང་ངས་ཀྱི་ཀུན་སྤྱོད་ཡིན་ད། ང་རང་ཚོ་སྤྱི་ཚོགས་ནང་ལ་འདི་འདུག་ཨ། དངུལ་ཡོད་རྒྱུ་ཀ་རོ་པ་ཏི་ལབ་འོ་རེད། ཀ་རོ་པ་ཏི་རེད། ཀ་རོ་པ་ཏི་འདུག་ལབ་ར། ཨོ་ཀེ། ད་མི་ལི་ནེར་བི་ལི་ནེར། ཨོ་ཀེ། དེ་མང་པོ་འདུག་རོ་ཨ་ཡ། ངེད་ཀྱི་ག་རེ་བསམ་གྱི་འདུག་ག་ཡ། དངོས་གནས་གསུམ། རྒྱལ་བ་རིན་པོ་ཆེ་གིས་མཚམས་མཚམས་ཕྱི་རྒྱལ་དུ་འགྲོ་དུས་ཕྱི་རྒྱལ་ལ་ད་ཡར་མར་ཕེབས་དུས་ཙམ་པ་རྒྱལ་བ་རིན་པོ་ཆེ་སྔོན་མ་ནས་བཀའ་སློབ་གནང་བསྡད་ཡོད་ར། ཕྱི་རྒྱལ་དེ་ཚོ་ལ་དངུལ་འདུག་དཔེ་འདུག་ཡག་པོ་འདུག་ཡིན་ནའི་སེམས་ཀྱི་བདེ་བ་ཅིག་ཡོད་ར། གཉིད་སྐྱིད་པོ་མེད་མཁན་ཅིག་ཡོད་ར། དངུལ་ཡོད་ནའི་སྐྱིད་པོ་མེད་མཁན་ཅིག་ག་ཅིག་ཆགས་དགོས་ཡོད་ར་ཡ། དངོས་གནས་ད་འདི་སྒང་ལ་ངས་དེ་རིང་ཅི་འདྲའི་མི་འདུག་ཅིག་ཡིན་ད་ར་ཡ། ང་རང་ཡང་མཁས་དབང་དེ་ནས་མ་ལྟ། ང་རང་གི་བསམ་ཚུལ། only my view, okay. གལ་སྲིད་ནོར་ནས་དགོངས་མ་ཚོམ་ཅིག་ར། ད་དེང་སང་ག་ལ་ན་ང་ཚོ་སྤྱི་ཚོགས་ནང་ད་ག་རྒྱ་གར་འགྲོ་ནས་བལ་ཡུལ་འགྲོ་ནས་ད་ག་བ་ནས་མི་བསྡད་ས་རེད་མ། སེམས་ཅན་རྣམས་བསྡད་ག་འགྲོ་མ་ར་ང་ཚོ། དེང་སང་དངོས་གནས་སྤྱི་ཚོགས་ནང་ལ་མི་དངུལ་ཡོད་རྒྱུ་དེ་ཞེ་པོ་འདུག་སྙིང་རྗེ། དངུལ་ཁང་པ་ཡོད་རེད། མོ་ཊ་ཡོད་རེད། ད་ཁོ་ལ་ག་རེ་དགོས་ལབ་ན་ཡོད་རེད་ད་ར། ག་རེ་ག་རེ་ནི་དགོས་དགོས་ཡོད་རེད། ཡིན་ནའི་ཁོ་ག་རེ་ལབ་ན་ཁོ་དཀའ་ལས་རྒྱག་དགོས་གཅིག་རྒྱག་དགོས་གཅིག་རྒྱག་ཡིན་ནའི་ཁོ་སྙིང་རྗེ་ག་རེ་ལབ་ན་ཕྱི་ལ་སེམས་པ་སྐྱིད་པོ་མེད་རྒྱུ་ཞིག་བ། ཁ་ལག་དེ་ནང་ལ་ཟ་ནས་ཞིམ་པོ་ཟ་ཡ་མེད་རྒྱུ་ཅིག་ཡོད་ཨ། ཙག་གི་ཙིག་ཏུ་ཆགས་བསྡད་ཡ་ཅིག་བ། ལའིཕ། སོ་སོ་དངུལ་ཟ་དངུལ་ནས་ཁ་ལག་བྱེད་དུ་བྱེད་དགོས་རེད། ཁ་ལག་སྐྱིད་པོ་ཟ། ཨ་ནི་སྐྱེ་དམན་ཡིན་ན་སྐྱེ་དམན་མཉམ་འཆམ་པོ་བྱ། སྤུ་གུ་ཡིན་ན་སྤུ་གུ་འཆམ་པོ་བྱ། ཨ་ནི་ངས་མང་པོ་མཐོང་སོང་ཡ། པེ་ཤག་ཡོད་ན་སྐྱེ་དམན་མཉམ་འཆམ་པོ་མེད། སྤུ་གུ་མཉམ་འཆམ། སྤུན་ཀྱག་མཉམ་འཆམ་པོ་མེད། དངུལ་ག་རེ་བྱེད་ག་ད་གི་ཁ་ལག་ནི་ཞིམ་པོ་ཅིག་རག་མ། དངུལ་ནི་ཟ་ཡ་ཡོད་མ་རེད་བ། སྐྱིད་པོ་ཅེས་མེད་རྒྱུ་སྙིང་རྗེ། ཨེ་འདྲས་མང་པོ་མཐོང་སོང་ར། དངུལ་ཀ་རོ་པ་ཏི་དེ་ཚོ་མེད་རྒྱུ་དེ་འདྲ་དང་སྐྱེ་དམན་མཉམ་འཆམ་པོ་མེད་རྒྱུ་དེ་མེད་རྒྱུ་དེ་འདྲ་ཡོད་རྒྱུ་མང་པོ་མཐོང་སོང་ར། དཔེ་བཞག་ན་ར་ང་ཚོ་གི་ཆེན་པོ་ལ་ལྟ་ན་ར་བ། ད་ན་རྒྱ་གར་གི་ཨ་ནིལ་ཨམ་བྷ་ནི་དང་མུ་ཀེཤ་ཨམ་བྷ་ནི་ལྟ་ད་ར་བ། ཨ་ནིལ་ཨམ་བྷ་ནི་དང་ཁོ་གཉིས་པེ་ཤག་གཅིག་པ་གཅིག་བགོ་བཤའ་རྒྱག་རེད། ཀ་རོ་བི་ལི་ནེར་རེད་ད་ཁོ་ཚོ་ད། ཡིན་ནའི་ཨ་ནིལ་ཨམ་བྷ་ནི་ད་ལྟ་རོལ་ཀར་སླེབས་ཡོད་ད། བི་ལི་ནེར་ནས་རོལ་ཀར་སླེབས་ཡོད་ད། ག་ལ་ན་ཁོ་སྐྱིད་པོ་མེད་དེ་འདྲ་མ་འདྲ་བྱེད་དེ་ཡོད་ར། འདྲ་མ་འདྲ་བྱེད་ན་སྡུག་པོ་མེད་ཡོང་ཡ་ཡོད་མ་རེད་བ། དེ་ནང་བཞིན་ང་ཚོ་བོད་པའི་ནང་ལ་འདི་རེད་འདུག་ངས་དངོས་གནས་རེད་ད། དངུལ་ཟ་ཡ་གལ་ཆེན་པོ་རེད། ཡིན་ནའི་སོ་སོ་གི་དངུལ་མཉམ་དུ་ལ་སྤུན་ཀྱག་དང་སྤུ་གུ་ཅིག་སྐྱེ་དམན་དང་ག་རེ་ཡོད་ན་ཚང་མ་མཉམ་འཆམ་པོ་བྱས། དངུལ་ཏིས་སླེབས་པ་དང་རྫིག་མདོག་བྱས་དང་ཕིར་བདེ་བོ་བསྡད་དང་ཡོད་ཨ། ཨ་ནི་ག་རེ་ལབ་ལབ་མ་རེད་ད། དངུལ་ཡོད་ན་ཁྱོད་ག་རེ་ལབ་ལབ་མ་རེད་ད། ཉི་མ་གཅིག་ཨ་ནིལ་ཨམ་བྷ་ནི་བི་ལི་ནེར་མ་སྡིག་པོ་རེད། ཁྱོད་ཀ་རོ་ང་ཚོ་བོད་པ་ནང་ཡོད་ན་ཀ་རོ་ག་ཚོད་ཡོད་ཀྱི་མ་སྡིག་པའི་ལ་གད་ཀོ་ཅིག་མ་རེད་བ། ལང་ཀ་དེ་རེད་བ། ཡོང་སྲིད་རོ། ཁྱོད་ཡོང་སྲིད་རེད། ཨ་ནིལ་ཨམ་བྷ་ནི་སྡིག་པོ་རེད། ཁྱོད་ཚོ་ད་གད་ཀོ་ཅིག་མ་རེད་བ། པེ་ཤག་ཏིག་ཟ་བ་དང་ཁ་བོར་ཤོ་བཤད་དང་ང་ཡིན་ང་ཡིན་ང་མེད་ན་ཚ་ཡིན་ང་འདི་ང་ཡིན་ངས་ཅི་ཡིན་ང་ཅི་ཡིན་ངས་ཅི་ཅིག་རྫིག་པོ་བཤད་དེ་བ། དེ་དེ་ཉུང་བཏང་རོ་ཡ། གོ་བོ་ཀུན་གྱི་དངོས་གནས་དང་མིང་འདི་ག་ར་དངུལ་ཆགས་དང་འགྲིག་གོ་མ། ཁྱོད་རང་གི་སྤུན་ཀྱག་དང་དེ་ཚོ་འཆམ་པོ་བྱེད། དངུལ་ལེན་ན་ཡ་མེད་བཏང་ཡ་དང་ཅིག་རྫིག་པོ་བྱས་དང་ཕ་ཆོ་རྫིག་ག་ལ་ཅི་ལས་བཏང་ཡ་དང་སྐྱོ་བ་ལ་ཡ་མེད་བཏང་ཡ་དང་སོ་སོ་སྤུན་ཀྱག་ཡིན་ན་ཡ་མེད་བཏང་ཡ་དང་ཡོད། ཁ་ཤས་ལ་ད་གད་ཀོ་བརྗོད་མ་རེད་ད། ད་ལྟ་བར་དུ་སུས་ཚང་མ་བྱས་ཡོད་རེད་ད། ད་ལྟའི་བར་དུ་བྱས་ཡོད། ད་ལྟའི་བར་དུ་ཤེས་གོ་ད་མི་ལ་ཡ་དེ་དེང་སང་འདྲ་མ་འདྲ་ཡོད་ར་བ། ནང་མི་གང་ཟག་གསོད་ནས་ད་འདོད་བྱེད་མ་སོང་དེ་གཅིག་གཅིག་ལ་ངས་མང་པོ་ཡོད། དེང་སང་སྤྱི་ཚོགས་ནང་ལ་ཡོད་ད་མང་པོ་མཐོང་འདི་གོ་ད་གུ་ཀུན་སྤྱོད་གི་ར་བ་ཡང་ཀུན་སྤྱོད་རེད་ད། དེ་སོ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 ་མི་ཚེ་ཆུང་ཆུང་ཅིག་རེད་ར་བ། འདི་ངས་ད་ངས་སྔས་མ་ལ་དེ་ང་དེ་ང་ལ་ཡ་དྲན་པ་ཞིག་འདི་ངས་ད་སྔས་མ་ངས་གོལ་ཌི་གར་ག་ཅིག་བི་ཌིའོ་ཅིག་བཟོས་ཡིན་བསམ། གོལ་ཌི་གར་མིན་སི་ང་ཚོ་ཨ་གོ་བ། ཁ་ཤས་དངུལ་ཆེད་དུ་འགྲོ་མཁན་འདུག་ད་བུ་མོ་གཅིག་པོ་མ་རེད་ད། བུ་ཡོད་ར་དངུལ་ཆེད་དུ་རྨོ་མཉམ་ཆང་ས་རྒྱག་གི་འདུག་དེ་ངས་མང་པོ་མཐོང་སོང་ད། ཀུ་ཅོ་རེད་ད། སོ་སོ་ལོ་ཆུང་བ་དང་རྨོ་མཉམ་དུ་ཆང་ས་རྒྱག་གི་དང་དངུལ་ཆེད་དུ་རྒྱག་གོ། ད་ཕྱི་རྒྱལ་ལ་ད་བོད་པའི་ནང་ལ་ཡོད་རེད་ད། ད་བུ་མོ་ད་མང་ཐག་ཆོད་ར། གོལ་ཌི་གར་གོ་བུ་མོའི་ཆེད་དུ་བཟོས་ར། བུ་མོ་དེ་མ་ཅིག་ངས་གོལ་ཌི་གར་བཟོས་བུ་མོ་ཅིག་གིས་བྲིས་ཤག་ཨོ་དེ་བུ་མོ་ཅིག་ཡིན་ས་ག་ལ་ཟེར་བ། ཨོ་ངོ་ཚ་བ་མེད་ཟེར། ང་གོལ་ཌི་གར་ཡིན། ད་ལྟ་དཔེ་སྐྱིད་པོ་བསྡད་ཡོད་ལ་ཟེར་ད། གོལ་ཌི་གར་བྱས་ནས་དཔེ་སྐྱིད་པོ་འདུག་ལ་ཟེར། ཨ་ནི་དཔེ་ཡག་པོ་རེད་ད། ཡག་པོ་བྱས་ངས་ཀྱི་རྗེས་ལ་ལ་ཡ་ལ་ཡི་རོ། ཨ་འདི་བྱས་ན། རྗེས་མ་འོངས་པ་ཡིན་ན་ཡོང་གི་མ་ཡོད་རེད། ངས་ལ་ཡི་ར་འདི་ཉན་ཡིན་ཟེར་མ་ར། ཕ་ཆོས་དེ་ང་པྲའུ་ཌི་བྱས་ནས་ལབ་ཀྱི་འདུག་ཨ་ནི་དཔེ་ཡག་པོ་རེད་ར་བ། སྤྱིར་བཏང་རེད་ད། ཨ་ནི་སོ་སོ་ལ་ཅིག་ཡོད་དུས་ཙམ་པ་ཅིག་སྡུག་བྱས་ད་ཙག་ཙིག་བྱས་ཡ་མ་རེད་ད། རེད་བ། ག་དུས་མ་ཛ་མ་ཛ་ཀིས་ཀོ་པ་ཏ་རེད་བ། ལགས་སོ། ད་སྒོར་མོ་འོ་ཅོ་མང་པོ་ཞུ་གི་མིན། ད་དེང་སང་ཅི་འདྲ་མེད་ན་མང་པོ་ཞུས་དེ་ར་ནི་ཚང་མ་ཉོབ་པོ་འདུག་སྙིང་རྗེ། ཚང་མ་དུས་ཚོད་ཡོད་མ་རེད། སོ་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 སྙིང་རྗེ། ལས་ཀ་མང་པོ་རེད་རེད་བ། ལགས་སོ། ཨ་ནི་གོ་པོ་དཀོན་མཆོག་འདུག་བཞག་གི་ཡིན་རེད་བ། ཡང་དེ་ཚོ་ཅི་འདྲ་མེད་ན་མང་པོ་མེད་བྱས་ཉུང་ཉུང་བྱས། ཁ་ལག་བ་ང་ཚོ་ཡོད་ཐབ་ཆུང་ཆུང་བ་མེ་ཚ་བོ་ག་རེ་ཅིག་འགྲེལ་ལོག་བྱས་བ་བོད་པ་མེ་ཆུང་ཆུང་ལ་ཐབ་ཚ་བོ་རེད་ག་རེ་མེ་ཐབ། མེ་ཆུང་ཆུང་ག་ལ་ག་རེ་ད་ང་འདྲ་པ་ད་ཐུག་ཟེར། ཨོ་ཀེ། ད་གས་མ་ད་དོ་ཁ་ལ་ཆུང་ཆུང་ཞིག་ག་ད་དོན་དག་ཡོད་ཡོད་ཅིག་བཤད་ན་ཡང་སྙིང་རྗེ་པོ་འགྲོ་འདུག་ཨ། འོ་འདི་འདྲ་འགྲོ་ཟེར་རེད་མི་འདུག་ཨ། གཞན་པ་བ་ལ་བ་ལ་བ་ལ་བྱས་ཆུ་ཚོད་ཕྱེད་ཀ་ཞིག་ད་ཁྱོད་ཚོ་ཡང་ཉོབ་འགྲོ་ར། ལགས་སོ། ཨ་ནི་གོ་པོ་དཀོན་མཆོག་འདུག་བཞག་གི་རེད་བ། ཨ་ནི་དེང་སང་གོ་པོ་དཀོན་མཆོག་ལ་དངོས་གནས་ཡང་གོ་ནས་ཡིན་ད། དངོས་གནས་གསུམ། སབ་སི་ཀ་རའི་བར་ཧང་སང་ཡང་འཕར་ཤག་ཨ་ནི་བི་ཡུ་ཝར་ཡི་གཟིགས་མཁན་མང་ཡོང་གི་འདུག་དཔེ་དགའ་པོ་བྱེད་ཀྱི་འདུག་ང་གོ་པོ་དཀོན་མཆོག་དཔེ་དགའ་པོ་བྱུང་སོང་ར་བ། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། སབ་སི་ཀ་རའིབ་གནང་ཚར་རྒྱུ་དང་གཟིགས་མཁན་རྣམ་པ་ཚང་མ་ཐུགས་རྗེ་ཆེ། ཨ་ནི་གསར་པ་དེ་ཚོ་ཡང་གནང་བ་འགྲོ་ན་གནང་གིན་གནང་གིན་བྱེད་ར་བ། ང་ལ་ཞིག་ཞུ་དགོས་ར་བ། ད་ལྟ་དུས་ཚོད་ཏོག་ཙམ་འདུག་བ། ངས་ཁ་སང་འདུག་བ་ལ་ག་རེ་ད་ན་ང་ཚོ་ད་ལྟ་བོད་པ་ཚང་མ་མཁྱེན་གྱི་ཡོད། ཧྥ་རན་སི་བ་ཅིག་ལ་ཀུན་དགའ་བ་བ་ར་ད་འདམ་ས་ལ་དུ་འགྲོ་བསྡད་འདུག་བ། ཁོ་རང་གཉིས་ཀྱིས་ལས་ཀ་ཡག་པོ་བྱས་ཡོད་ར། སྔོན་མ་སབ་སི་ཀ་རའི་བར་1000་དེ་མ་ཡོང་བ་ངས་དང་ཤོས་གཏོང་དུས་བ། དེ་དུས་ངས་ཁོ་རང་རྒྱབ་སྐྱོར་ཞེ་པོ་བྱེད་ཀྱི་ཡོད། ད་དངོས་གནས་སུ་མི་ཡག་པོ་འདུག་ང་ཚོ་ག་དུས་ནས་སྐྲ་ཕི་རི་བཏབ་བོད་དར་ཆ་འདྲ་ཅིག་གོན་སྙིང་རྗེ། ཁོ་རང་སྐྲ་གཏུབ་ས་དེ་ལ་ཕི་རི་བཏབ་དཔེ་ཡག་པོ་བྱེད། ཁ་སང་རྒྱ་གར་དུ་ངས་ཁ་སང་དུ་སྐད་ཆ་ཏིག་ལབ་ཡིན་པ་ད། ང་ག་ལ་ནས་ད་ངས་ཏིག་སྣང་བ་ཕྱིན་མ་སོང་། ཨོ་ཝར་ཨེག་ཊི་བྱེད། ངས་ཨོ་ཝར་ཨེག་ཊི་མ་བྲིས་མ་བྱེད་ལབ་ཡིན་པ། ཁྱོད་རང་སྤྱིར་བཏང་ཡག་པོ་བྱེད་ཀྱི་འདུག་ལབ་ཡིན་པ། ཨ་ནི་ད་ཁོ་གི་ད་ཕེན་ད་ཅིག་ཁོ་ལ་ཡག་པོ་མཐོང་མཁན་དེ་ཚོ་ང་ལ་ངའི་ཀ་མན་ལ་ཤི་མ་ཤི་བྱས། ཁྱོད་རང་ཨ་འདྲས་མ་རེད། ཁོ་དཔེ་ཡག་པོ་ཡོད་རེད། ཁོ་སེམས་པ་ཡག་པོ་སྔོན་མ་ནང་རེད། དེ་ཅི་ན་རེད་ར། ཁྱོད་ཚོ་ཡི་ར་ལམ་སང་བྲིས་ཡ་མ་རེད། ད་དངོས་གནས་སེམས་པ་ཡག་པོ་རེད། ངས་སེམས་པ་ཡག་པོ་ཡོད་ཙང་ངས་ཀྱི་སཔོ་ཊི་བྱེད་དགོས། ཁོ་1000་ཡོད་དེ་ངས་ཕལ་ཆེར་ངས་སཔོ་ཊི་བྱས་ནས་ངའི་སབ་སི་ཀ་རའིབ་ཁ་ཤས་ཕར་འགྲོ་ཡོད་རྒྱུ་ད་ཁོ་ལ་ཡ། དཀོན་མཆོག་འགྲོ་ད་ད་ཡག་ངས་ལ་ཡག་ཆགས་འདུག་དཀོན་མཆོག་རེད། ད་ངས་ཀྱི་ཡག་པོ་ཡོད་ངས་ལ་ཡག་པོ་སཔོ་ཊི་བྱེད། ཁོ་རང་མིང་སྐོར་བཏོན་ནས་ངས་ཕལ་ཆེར་ཁྱོད་ཚོ་ལྟ་ད་ར། ངས་ཡུ་ཊུབ་གཉིས་ནང་ལ་བི་ཌིའོ་གཉིས་ནང་ཁོའི་མིང་ཡོད་རེད། ངས་ག་དུས་ནས་ཨིན་ཕུ་ལུ་ཨེན་སར་ཡག་པོ་ལ་ཡ་སབ་སི་ཀ་རའིབ་བྱེད་ལ་ངས་ག་ཚོད་ལབ་འདུག་དུས་ངས་ཀུན་དགའ་ལ་ཐེངས་མ་ངས་བི་ཌིའོ་གསུམ་ཞིག་ལབ་ཚར་ཡིན། ཀུན་དགའ་བ་བ་ལ་ཡ་དེ་ལ་ར། ཁ་ཤས་ལབ་ས་ང་ལ་ཅིག་ཅིག་སྡུག་ཅག་བྲིས་ཡས་བྱོས། ད་གས་མ་སྙིང་རྗེ་མི་ལ་ད་ཧ་གོ་མ་ར། ཡིན་ནའི་སྤྱིར་བཏང་གི་ཀུན་དགའ་བ་བ་དཔེ་ཡག་པོ་འདུག་ད་ལྟ་མུ་མཐུད་ནས་ངས་ཞུ་གི་ཡིན་རོ། ཚང་མ་སཔོ་ཊི་གནང་རོགས་བྱེད། ཁོ་རང་སྙིང་རྗེ་རོགས་པ་བྱེད་མི་ཉམ་ཆུང་ཆུང་ཡག་པོ་ཅིག་རེད་འདུག་རོ། ཡ་ནི་ཚང་མ་ག་དུས་ཡིན་ནའི་རོགས་རམ་འདུག་བྱེད་དེ་ངས་རེད་འདུག་ཨ་ནི་ཡག་པོ་ཡག་པོ་ཡིན་བཟོ་གི་ཡིན་ན་དངོས་གནས་སམ་རྒྱབ་སྐྱོར་བྱེད་དགོས་རེད་མི་འདུག་དེང་སང་སྤྱི་ཚོགས་ནང་ད་འདྲ་མ་འདྲ་ཧོང་ཅོག་གསུམ་ལའིབ་འགྲོ་ག་རེ་བྱེད་དགོས་དཀོན་མཆོག་གསུམ་ཚོར་ཏེ་བཟོ་རེ་བཟོ་ཚེ་ཚང་མ་ཤེས་ཀྱི་འདུག་ད་དེ་ཚོ། ད་ངས་ལ་གཅིག་གཉིས་མི་འདུག་ཡོད་མ། ད་དེ་ནས་ཡང་གཅིག་གཅིག་ལ་སྦྲགས་དེ་འདྲ་སླེབས་འདུག་དངོས་གནས་གསུམ་གཅིག་གཅིག་ང་ཡིན། ད་མི་འདུག་ཡ། ད་ང་རང་བོད་རིགས་མི་དང་དངོས་གནས་ང་དེ་ཚོ་ལས་ཁྱོད་ཚོ་ལྟ་འགྲོ་བྱེད་ཙག་ཙིག་མ་བྱེད་དངོས་གནས་རེད་བ། ད་ཁྱོད་རང་ཚོ་འདོད་པ་རེད་རེད་བ། དམངས་གཙོ་རེད་ཡ། ངས་ཀྱི་ལབ་ཐུབ་ཡ་ཡོད་མ་རེད་བ། སྤྱིར་བཏང་ཁྱོད་རང་ཚོ་བསམ་གཏོང་ན་དངོས་གནས་སམ་ཨིན་ཕུ་ལུ་ཨེན་སར་ཡག་པོ་དེ་འདྲ་ཡོད་རེད། དེ་ཚོ་བི་ཌིའོ་རུ་ལྟ་རོགས་ཡ། ཡག་པོ་མང་ཐག་ཆོད་འདུག་རེད་བ། ཡ་ཙག་ཙིག་དེ་ཚོ་དེ་འདྲའི་ལྟ་ནས་ང་ཚོ་བོད་སྐད་ཡག་འགྲོ་ཡ་མ་རེད། བོད་པ་ལ་སྐད་སླ་པོ་ཡོད་མ་རེད་ཡག་རེད་བ། ཁྱོད་རང་ཚོ་དམངས་གཙོ་རེད། ཁྱོད་ཚོ་ད་གི་དེ་བྱས་ལགས་སོ། ཨ་ནི་གོ་པོ་གོ་ཅོ་ད་མང་མང་པོ་མ་ཞུ་རོགས། ཨ་ནི་ཚང་མ་གོ་ནས་ཞུ་གི་ཡིན། སང་ཉིན་ཚེས་པ་15་རེད་ཤག་ཨ་ནི་ཤ་མཆོད་ཉུང་ཤ་མ་མཆོད་ན་ཡག་ཤོས་རེད། ཉི་མ་གཅིག་ཤ་མ་ཟོས་ན་ཁྱོད་ཤི་ཡས་དང་ཁེ་ཀུ་ཅི་ཡོད་མ་རེད། ཨ་ནི་སྐོར་ར་འགྲོ་འགྲོ་ཆུ་མིག་བར་དུ་ནི་དཔེ་ཡག་པོ་རེད་དམིགས་བསལ་རོགས། ལགས་སོ། ཨ་ནི་ང་གོ་པོ་གོ་ཅོ་འདུག་བཞག་གི་ཕ་ཡུལ་ནས་རོགས། ཨ་ནི་ཚང་མ་ཐུགས་དགའ་དགའ་སྤྲོ་སྤྲོ་གནང་རོགས་གནང་། སེམས་པ་སྐྱིད་པོ་ཅིག་ཤོད། ངས་ག་དུས་ནས་ཅིག་ཡོད་བ། མི་ཚེ་གཅིག་མ་དེ་ཡོད་མ་རེད། མི་ཚེ་ག་དུས་ཤི་མ་བྱུང་ང་ཚོ་ཧ་གོ་མ་རེད། ཧ་ཧོ་དེ་སོ་སོ་སྤུན་ཀྱག་སྤུན་ཀྱག་གྲོགས་པོ་ག་རེ་ཡོད་ན་ཚང་མ་གད་མོ་བགད་རྒྱག་རེས་རྒྱབ། ཕར་གཏིང་ནས་སིམ་ཕར་རྩེ་རྒྱབ་ཚུར་རྩེ་རྒྱབ། གད་ཀུ་ཅུ་ར་ཡ་མ་རེད། མི་ཚེ་གཅིག་གཅིག་ཤི་ཚར་ན་ཨེན་རེད། ད་ག་རང་རེད། ངས་གི་ག་དུས་ནས་ལབ་གི་འདུག་ང་ད་ལྟ་ཅི་ལ་བེ་པ་ལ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 ་ཤི་ག་ཅི་ནས་ས་དེ་རིང་འོ་ན་ཧོབ་ཏུ་ཤི་ཚར་ག་ལ་ཡ་མ་རེད། དེ་བཞིན་ནི་ག་དུས་ནས་མ་ཤི་སྔོན་ནས་ཧ་ཧོ་སྐྱིད་པོ་ཅིག་འདི་ཤི་ཚར་ན་མིག་ཆུ་བཏང་ནས་བེད་སྤྱོད་ཡོད་མ་རེད། ངས་ལབ་གི་འདུག་ཨ། ཤི་ཚར་ནས་མིག་ཆུ་བཏང་དོབ་བཤད་སྒྲུང་བཤད་ཆུ་མིག་པར། རྒྱ་མཆོད་ཕུལ་འདྲ་མ་འདྲ་ཚོགས་བཀྲམ་བྱས་ན་ཁྱོད་བེད་སྤྱོད་ཡོད་མ་རེད། མི་མ་ཤི་གོང་ནས་འཆམ་པོ་ཅིག་ག་རེ་བྱེད་བསྡད་ན་ཨ་ནི་ཁྱོད་ལས་འགན་འགྲུབ་རེད་མ་རེད། ཤི་ཚར་ན་ཨ་ནི་ཁྱོད་མིག་ཆུ་བཏང་ཡ་ད་ཁྱོད is not value nothing རེད་བ། ལགས་སོ། ད་ཁོ་མོ་ཅོ་ཡང་མཁས་དབང་ཞིག་ཅིག་གིས་བསླབ་བྱ་བཀའ་སློབ་གནང་རོགས་བྱེད་ཚར་ད། ལགས་སོ། ཨ་ནི་ད་ག་རང་བཞག་གིན། ཨ་ནི་ཚང་མ་ལ་སྒོ་ནས་ཚང་མ་ལ་ཁོ་མོ་ཅོ་གཟིགས་མཁན་གནང་དང་སབ་སི་ཀ་རའིབ་གནང་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཡོད། ལགས་སོ། ད་ག་རང་བཞག་གིན། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ཕྲག་ཁྲི་རབས་བརྟན་པར་ཤོག་བོད་རང་བཙན་མྱུར་དུ་མྱུར་ཐོབ་པར་ཤོག་ལགས་སོ། བོད་རྒྱལ་ལོ། फिर मिलेंगे། जल्दी जल्दी ལགས་སོ།